ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ད་ད་ལྟ་ང་གྲོང་སྡེ་སི་གི་ཨ་ནི་ཅོ་མིག་དམར་རྩ་མིག་དམར་གྱི་དེ་ཞིང་ཁ་པམ་སེཊ་དེ་སླེབས་བསྡད་ཡོད་རོ། ཡང་ཅོ་ང་ད་ཁོ་ལ་རོ་དངུལ་ཅིག་སྤྲད་ཡོད་རོ། སར་པ་རའི་སི་ཡིན་རོ་ཁོ་རང་ལ། འདི་འདྲ་ཡིན་ཙང་ད་ད་ལྟ་ང་ཞིང་ཁ་ནང་འདུག་སེ་ཡར་འཛུལ་བྱས་ཨ་ནི་བརྙན་ཐུང་བཟོ་གི་བཟོ་གི་བྱེད་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ཡ་ད་ད་ལྟ་ཡང་ད་རིང་ང་ཡང་ཅོ་མིག་དམར་ཅིག་སྒོ་ནས་ཅིག་ཐུག་ག་སླེབས་ཡིན་ད། བཀྲ་ཤིས་བདེ་ལེགས་ཚང་མ་བཀྲ་ཤིས་བདེ་ལེགས། ཅོ་མིག་དམར་སྒོ་ནས་ཅིག་ཐུག་ག་སླེབས་ཡིན་རོ། ད་ཅོ་མིག་དམར་ལ་རོ་ད་སར་པ་རའི་སི་འདྲ་བོ་ལབ་རོ། ད་ག་ལབ་རོ། ད་ཀུན་གྱིས་ཁ་སང་ཉེ་ཆར་ང་གཉིས་བརྙན་ཐུང་ཅིག་བཟོས་རོ། བརྙན་ཐུང་འདི་ལྟ་བྱས་ཡང་མི་གི་ངའི་བརྙན་ཐུང་འདི་འདུག་འགྲོ་འདི་གོ་རོ། ཁྱབ་འདི་གོ་རོ། འདུག་འགྲོ་འདི་འདི་གོ་ན་ཨ་ནི་ཡང་ཅོ་མིག་དམར་རང་ལ་ཡང་20000ཅིག་སླེབས་སོང་ང་ལ། ཐུགས་རྗེ་ཆེ། རོ། 20000ཅིག་སླེབས་སོང་རོ། ཨ་ནི་འདི་ཅོ་མིག་དམར་རང་ལ་ངས་དེ་སྐྱེས་སྐར་ལ་ཡིན། ལོ། ཨ་འདི་ཁེ་ན་ཌ་ནས་རེད་ཤག་ཁེ་ན་ཌ་བྱས། ཨ་ནི་བཏང་མཁན་དེ་མིང་ལ་བསྟན་འཛིན་ཆོས་སྒྲོན་བྱས། ཨ་ནི་བསྟན་འཛིན་ཆོས་སྒྲོན་གྱི་སྤུན་ཀྱག་བུ་ཆུང་བ་བསྟན་འཛིན་འཕྲིན་ལས། 20000ཅིག་འདུག་ཤོག་ཁེ་ན་ཌ་ནས། ལོ། ཨ་ནི་འདི་ཁྱེད་རང་ཚོ་གྲོང་སྡེ་སི་ཁོ་རང་གི་རེད། ཁང་ཀླད་25། ལོ། ཁང་ཀླད་25གི་རེད། ལོ། འོ་འདི་ད་ཡང་ཨ་མ་ད་ཁྱོད་ངོ་ཤེས་ཀྱི་རེད་བ། འོ་འདི། འོ་འདི། ངོ་ཤེས་ཀྱི་ཡོད། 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 ཨ་ལེ་ལེ་ལེ། ད་ཁྱེད་རང་ང་ཚོ་ཁ་སང་བརྙན་ཐུང་ཅིག་འདི་སྔོན་ལ་བས་བཟོས་ཡོད་རེད། ད་ལྟ་ཁ་སང་ཉེ་ཆར་ཅིག་བཟོས་ཡོད་རེད་བ། ད་ཁྱེད་རང་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་ཅང་། ཁྱེད་རང་ལས་ཀ་ག་ཚོད་ག་རེ་བྱེད་ཀྱི་ཡོད་མེད། ད་ཡོང་རེད་བ། འདི་ཚོ་ཆ་ཚང་ཅིག་ཁོང་ཚོ་གིས་འདུག་ཧ་གོ་བསྡད་འདུག་དེ་ནས་ཡིན་ཙང་ཨ་ནི་ཁྱེད་རང་ལ་20000ཅིག་ཁོང་ཚོ་གིས་འདུག་བསྐུར་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ། 1000། 2000། 3000། 4000། 5000། 6000། 7000། 8000། 9000། 100000བྱས། 10,000བྱས། 1000། 2000། 3000། 4000། 5000། 6000། 7000། 8000། 9000། གཉིས་ཀ་ཐུགས་རྗེ་གནང་། སྤུན་ཀྱག་ཁོ་རང་གཉིས་སྤུན་ཀྱག་གཉིས་རེད། གཉིས་ རེད། སྤུན་ཀྱག་རོགས་གཉིས་ཀ་ གཉིས་ཀ་སྤུན་ཀྱག་རེད། འཁྱམ་པོ་གཉིས་རོགས་པ་མང་པོ་བྱེད་རོགས་གནང་། རེད། རོགས་པ་མང་པོ་བྱེད་མྱོང་བས། ཨ་ལེ་དཔེ་ཡག་པོ་རེད། གྲོང་ཚོ་མོ་རང་བྱེད་རེད། གྲོང་ཚོ་མོ་རང་གིས་རོགས་པ་བྱེད་རེད། ཨ་ལེ་དཔེ་ཡག་པོ་རེད། ཐུགས་རྗེ་ཆེ་ལགས། རེད། ཡག་པོ་རེད། ཨ་ནི་ད་ག་ཚོད་ང་ཚོ་བརྙན་ཐུང་འདི་ལྟ་ར་བ། ཅོ་ཅོ་རང་ལ་འདི་བསྐུར། ཐུགས་རྗེ་ཆེ་ལོ། ཐུགས་རྗེ་ཆེ། འོ་དེ་འདྲ་རེད་རོ། ཨ་ནི་ཅོ་ཅོ་རང་ད་ད་ལྟ་ལས་ཀ་དེ་ཚོ་ནི་དཔེ་ཡག་པོ་བྱེད་ཀྱི་འདུག་བ། ཤིང་པའི་བཏབ་བྱས་རོ། ད་ལྟ་ད། བཏབ་བྱས་ད། ད་ལྟ་མེ་ཏོག་དེ་ཚོ་ཤར་རེད། ཤིང་པའི་ཤར་རྒྱུ་རོ། ཤར་རྒྱུ་རེད། ད་ཟླ་བ་གཅིག་ཚོ་རོ། ཞག་མ་45ཙམ་ཆགས་རེད། ཞག་མ་45ཙམ་མེ་ཏོག་ཤར། ཉི་མ་15ཙམ་འགོར་ལ་ད། ཨོ་ཧོ། ཨ་ནི་འདི་ནས་ཤིང་པའི་ཆགས་ཡོང་རོ། རེད་ཨོ། ཡ་ཡ་ཡ་ཡ། འོ་འདི་བྱས། ཨ་ནི་ད་མ་འོངས་པ་ད་འདོད་ཡིན་ན་བས་ཨ་ནི། ད་ལྟ་ཅོ་ཅོ་བུ་ལོན་པུ་ར་སངས་སོང་། སངས་མ་རེད། དེ་སངས་མ་རེད། ག་ཚོད་ལྷག་ཡོད་ད། མཉམ་འབྲེལ་ད་དེ་མཉམ་འབྲེལ་གཅིག་དང་70སྤྲད་དེ་ད་ག་ལེ་མཉམ་འབྲེལ་སྤྲད་ཀྱི་རེད་ཞིག་ཡིན་ནོ། མཉམ་འབྲེལ་ལ་གཅིག་དང་70སྤྲད་ལྷག་ཡོད། ཁ་སང་ག་ཚོད་སྤྲད། ཁ་སང་80སྤྲད་ཡིན་པ། ཁ་སང་80སྤྲད་ཡིན་པ། ད་ལྟ་གཅིག་དང་70སྤྲད་ལྷག་དེ་ཡོད་རོ། ད་སྤྲད་རོ་ག་ལེ་ག་ལེ། སྤྲད་ག་ལེ་སྤྲད་ཡིན་ད་ལོ། སྒོག་པ་ཉོས་ནས་སྤྲད་བ། སྒོག་པ་དེ་ཁ་སང་4600སྒོག་པ་སྤྲད། སྒོག་པ་སོན་ཉོས་ནས་སྤྲད་ད་སྒོག་པ་དེ་བ་ན་ག་ལེ་ག་ལེ་བུན་སེ་ཡ་དེ་བྱས་ཡིན། ཡ་ཡ་ཡ། དཔེ་མི་སྲིད་ཡག་པོ་རེད། ད་འདི་སྒོག་པ་བཏབ་ད་ལྟ་ཤིང་པའི་བཏབ་ཡོད་རོ། ཤིང་པའི་བཏབ། ཤིང་པའི་ཏོག་ཙམ་ཐོན་ཡོང་རོ། མཉམ་འབྲེལ་གྱི་བུ་ལོན་འདི་བསགས་ན་ཡང་རྒྱབ་ཡང་ཐུང་ཅིག་རོ། འོ་འདི། རེད། གཞན་དག་བུ་ལོན་མང་ཆེ་ཚོ་སངས་སོང་། སངས་ཚར་རོ། ད་མཉམ་འབྲེལ་ལ་ད་ལྟ་གཅིག་དང་70ཞིག་སྤྲད་ལྷག་དེ་རོ། ཁ་སང་80ཞིག་སྤྲད་ཚར་རོ། གཅིག་དང་70ཞིག་སྤྲད་ལས་ལྷག་དེ་རོ། རྣམ་པ་ལྷན་རྒྱས་ཚོ་དེ་ད་ལྟ་མིག་དམར་ལགས་ལ་ནི་ད་ལྟ་རྒྱབ་སྐྱོར་གནང་མཁན་ཡོད་ན་རོ། ད་ལྟ་མཉམ་འབྲེལ་ལ་ཁ་སང་80,000ཞིག་འདུག་མཉམ་འབྲེལ་ལ་ཕུལ་ཚར་ཤག་འདིའི་ཆར་ད་ལྟ་འབུམ་གཅིག་དང་70,000ཞིག་ད་ལྟ་སྤྲད་ལྷག་བསྡད་ཤག་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱིས་རེ་སྐུལ་རང་ཞུ་གི་ཡོད་རོ། རོགས་པ་བྱེད་ཀྱི་ཡིན་ན་ཚང་མ་ལ་རོགས་པ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན་རོ། ཚང་མ་ལ་གཅིག་པ་གཅིག་རྐྱང་རེད། ཁོ་རང་པས་མཉམ་འབྲེལ་གྱི་བུ་ལོན་གྱི་ཟེར་བསྡད་རྒྱུ་བྱས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་རོ། ཨ་ནི་མིག་དམར་ལགས་ལ་ཨ་ནི་ད་ལྟ་གཅིག་དང་70དེ་མཉམ་འབྲེལ་ལ་སྤྲད་ལྷག་བསྡད་ཤག་རོགས་པ་ཨ་ནི་གང་མང་མང་ཅིག་ངེད་ཀྱི་སབ་སི་ཀ་རའི་བར་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་རོ། ཨ་ནི་ཁོ་རང་ལ་ད་ལྟ་རོགས་པ་གང་ད་ལྟ་གཅིག་དང་70སྤྲད་ལྷག་བསྡད་ཤག་ཨ་ནི་རོགས་པ་བྱེད་རོགས་གནང་ལབ་ནས་ངེད་ཀྱི་རྣམ་པ་ལྷན་རྒྱས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ངའི་བརྙན་ཐུང་འདི་གང་མང་མང་ཅིག་འདུག་ཕར་ཚུར་བཀྲམ་བྱེད་རོགས། ཨ་ནི་མིག་དམར་ལ་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་གི་ཡོད། སྤྱིར་བཏང་ནས་ཁོ་ད་བུ་ལོན་ཆ་ཚང་ཅིག་ངེད་ཀྱི་ཆ་ཚང་ཅིག་ཁ་ཚང་སྤྲད་ཚར་ཤག་རོ། ད་དེ་ནས་ད་ལྟ་ད་མཉམ་འབྲེལ་ལ་གཅིག་པོ་ལྷག་བསྡད་ཤག་གཅིག་དང་70སྤྲད་ཅིག་འོ་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་འབོད་སྐུལ་རང་ཡིན་རོ། མིག་དམར་ལགས་ལ་གཅིག་དང་70དེ་ཨ་ནི་རོགས་པ་གང་མགྱོགས་མགྱོགས་ཅིག་གནང་རོགས་གནང་ཟེར་ཞུ་གི་ཡིན། ག་ཅིག་ལབ་པ་རེད་ན་ཡང་སྐྱེད་ཀ་བབས་ཡིན་རོ། རེད། སྐྱེད་ཀ་བབས་དགོས་རོ། སྐྱེད་ཀ་བབས་དགོས་རོ། དེ་ནས་ཡིན་ཙང་ཨ་ནི་མིག་དམར་ལགས་ལ་ཨ་ནི་གཅིག་དང་70ཞིག་ཨ་ནི་རོགས་པ་གང་མང་མང་ཞིག་གནང་རོགས་གནང་ཟེར་ནས་ རྣམ་པ་ལྷན་རྒྱས་ཚང་མ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངེད་ཀྱིས་རེ་སྐུལ་ཞུ་གི་ཡོད། ཨ་ནི་གཅིག་པ་གཅིག་རྐྱང་རེད། ཁོ་རང་པའི་ཞིང་ཁ་བཏབ་ནས་ཨ་ནི་ཁོ་རང་ད་འདི་ཆགས་རྒྱུ་རེད། བུ་ལོན་མང་པོ་ཞིག་ཟུག་ནས་རོ། ད་བུ་ལོན་ཆ་ཚང་ཞིག་སྤྲད་ཚར་དུས་ད་ལྟ་གཅིག་ཏིས་ཞིག་ལྷག་བསྡད་རྒྱུ་ཞིག་རོ། འོ་དེ་ལ་ཁོ་རང་གཉིས་བཀའ་དྲིན་རེད། སྙིང་རྗེ་ཁོ་གཉིས་ང་ལ་ འོ་དེ་ལ་རོགས་པ་བྱེད་རོགས་གནང་ཟེར་ལ་ཞུ་གི་ཡོད་རོ། ལགས་སོ། ཨ་ནི་ད་གཅིག་གསུངས་དང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བསྟན་འཛིན་ལགས་དང་ཁོ་གཉིས་ཀྱིས་ང་ལ་གཉིས་ཡུ་ཊུབ་ཟེར་བ་རོགས་པ་བྱུང་། ད་དེ་ནས་དེ་ནས་བུ་ལོན་ག་ལ་གང་འཚམ་སྤྲད་ཐུབ་སོང་། ཁོ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡ། གཉིས་ཀ་སྙིང་ཐག་པ་ནས་འགྲོ། ང་རོགས་པ་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཞེ་དྲག་ཞེ་དྲག་ཤེས་ཤིང་མི་འདུག་གོང་དུ་ཞུ་ཡ་ཡིན། རེད། ཨ་ནི་ཁོ་རང་བརྙན་ཐུང་ནང་ལ་རོ་དོན་དུས་ག་ལ་རོ་སྐད་ཆ་བཤད་ལ་རོ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཨ། ཁ་ཤས་དཀའ་ངལ་མ་འཕྲད་ནས་རོ་ཤར་ཤར་འདུག་ལབ་བསྡད་ཀྱི་འདུག་ཨ། སོ་སོ་གི་དཀའ་ངལ་ག་ཚོད་ནས་ལབ་བསྡད་ཀྱི་འདུག་ཁོ་རང་ལབ་ཡ་ལ་འཚེར་མཁན་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་རོ། འདུག་ཟེར་ནས་ངེད་ཀྱིས་འགྲེལ་བཤད་རྒྱག་དགོས་རྒྱུ་མཚན་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད་ད། རེད་མ་རེད། ཁོ་རང་ཁ་ཤས་ཡིན་ན་ཡོད་རེད་བ། ད་ང་འདི་གམ་བུ་ལོན་ཡོད། ང་འདི་གམ་དགོས་ཡོད་ལབ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་ལབ་ཡ་ལ་རོ་ཁོ་རང་འཚེར་བསྡད་ཤག་སྙིང་རྗེ། ད་ཁྱོད་རང་ཚོ་ད་ལྟ་170་ཅིག་མཉམ་འབྲེལ་ལ་སྤྲད་འདུག་ལྷག་བསྡད་ཡོད་རེད་བ། དེ་འདྲས་170་སྤྲད་ལྷག་བསྡད་ཡོད་རེད་མཉམ་འབྲེལ་ལ། ཨ་ནི་འདི་ལ་ཨ་ནི་ཁོ་ལ་ཨ་ནི་རོགས་པ་ཅིག་གནང་རོགས་བྱེད་ལབ་ནས་ངེད་ཀྱིས་འབོད་སྐུལ་རང་ཡིན་རོ། བི་བོ་ཚང་མ་ལ་རོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་མ་རེད་པས་རོ། ཨ་ནི་ད་ལྟ་ཁྱོད་རང་ད་ལྟ་ཤིང་པའི་བཏབ་བསྡད་ཡོད་རེད། ཞག་མ་ད་ལྟ་ཞག་མ་ག་ཚོད་འགྲོ་རེད། ཟླ་བ་གཅིག་འགྲོ་རེད། ཞག་མ་45་ནང་ལ་ཨ་ནི་མེ་ཏོག་ཤར་ཡོང་གི་རེད་བ། འདི་ནས་པའི་ཏོག་ཙམ་དངུལ་ཐོན་ཡོང་གི་རེད་བ། འདི་བྱས་མ་རྩ་འདི་ཕར་ཕུད་དངུལ་ཁེ་བཟང་ཡོང་གི་རེད། ཨ་ནི་ཡང་ཁྱེད་རང་རོགས་པ་བྱེད་མཁན་རག་མདོག་ཁ་པོ་རེད། མ་རག་པ་མ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་རེད་བ། ཁྱེད་རང་པའི་ཀོ་ལི་གྷལ་གཞིས་ཆགས་ནང་ལ་གྲོང་སྡེ་སི་གི་སི་ནང་བསྡད་བྱས་ཁྱེད་རང་པའི་ཨ་ནི་པོམ་སའི་བཏབ་བྱས་མ་ག་ཞིང་ཁ་མང་པོ་ཞིག་བཏབ་བྱས་ཁྱེད་རང་གི་ རྩ་བ་ཉིད་མེད་ལ། རྫུན་མ་བཤད་རྒྱུ་དེ་འདྲ་རྩ་བ་ཉིད་མེད། དངོས་གནས་དྲང་གནས་དཀའ་ངལ་ཡོད་རྒྱུ་ཡིན་ལ། ཞིང་ཁ་ཁོ་རང་ཆར་པ་མ་བརྒྱབ་ན་དཀའ་ངལ་འཕྲད་རྒྱུ་ཡིན་ལ། ཚང་མ་ཧ་གོ། ང་ཚོ་སྐྱེམས་ནས་ཧ་གོ་བོར་འགྲོ་ཚང་མ་ལ། རེད་རེད་རེད། དཀའ་ལས་རྒྱག་ཡོད་ལ། སོ་སོ་རང་དཀའ་ལས་རྒྱག་ཅིག་ལས་ཀ་བྱེད་ཡོད་ལ། རྒྱ་གར་ནས་བཏང་དེ་བྱེད་ཀྱི་མེད་ལ། སོ་སོ་མཉམ་པོ་ཆ་ལ་དཀའ་ལས་རྒྱག་ཡོད་ལ། འདི་ཡིན་དཀའ་ལས་རྒྱག་ན་མི་ཡིན། ད་གནམ་ཆར་པ་མ་བརྒྱབ་ན་དཀའ་ངལ་ཡོད་ཁྲིད་སོ། དེ་མ་གཏོགས་ཤིང་ཨོ་སུ་ཟོས་ཉི་མ་ཡིན་ན་སྣང་དག་མེད། ད་ཆར་པ་མ་བརྒྱབ་ན་ལོ་མང་པོ་ལོ་གཉིས་ཆར་པ་མ་བརྒྱབ་ན་དཀའ་ངལ་འཕྲད་སོང་། ཚང་མ་འོ་འདི་ཞུ་ཡ་ཡིན། ཁོ་ཅིག་རོགས་པ་བྱེད་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། རེད་རེད་རེད། ར། ནི་དཔེ་མི་སྲིད་རེད་ད། ཨ་ནི་རོགས་པ་བྱེད་རོགས་གནང་ར། ད་དམིགས་བསལ་གྱི་ཞུ་ཡ་དེ་འདྲ་ག་ཡང་མི་འདུག་ར། ཁོ་རང་པའི་ཞིང་ཁ་བཏབ་ནས་བུ་ལོན་ཆགས་བསྡད་ཀྱི་ར། བུ་ལོན་ཆགས་ད་མིག་དམར་ལ་ད་དངུལ་སྤྲད་ཏོག་ཙམ་ཞིག་ལྷག་ཤག་འོ་དེ་ལ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་གི་ཡོད་མ་རེད། རྣམ་པ་ལྷན་རྒྱས་ཚོ་ར། ད་ཁྱོད་རང་དངུལ་དེ་ཡང་མཉམ་འབྲེལ་ལ་སྤྲད་ཚར་བ་འདྲ་བྱས་ན་ཁྱོད་རང་རྒྱབ་ཏོག་ཙམ་ཡང་རུ་འགྲོ་ར། ར་ཡང་མ་སྤྲད་མ་ཐུབ་མང་པོ་ལྷག་ན་ཡང་སྐྱེད་ཀ་བའི་སླེབས་འགྲོ་ར། དེ་ཆ་ལ་འོ་དེ་དེ་འདྲ་ཡིན་ཙང་ད་ཨ་ནི་ཁོ་རང་པའི་ཨ་ནི་དཀའ་ལས་རྒྱག་མཁན་ཅིག་རེད་ར། ལགས་སོ། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། འདི་གི་ཆ་ལ་ད་ད་ལྟ་ང་ཚོ་གི་སྔོན་ལ་ཨ་ནི་མིག་དམར་ལགས་ལ་རོགས་པ་བྱེད་མཁན་ཕྱི་རྒྱལ་ཁག་ནས་མང་པོ་བྱུང་ཡོད་རེད། འདི་ནང་བཞིན་རྒྱ་གར་ཁག་ནས་བྱུང་ཡོད་རེད་ར། ད་ལྟ་འདྲ་བོ་བྱས་ན་ད་ལྟ་གྲོང་སྡེ་སི་གི་ཁང་གླ་25་གི་ཨ་ནི་བུ་མོ་བསྟན་འཛིན་ཆོས་སྒྲོན་དང་བསྟན་འཛིན་འཕྲིན་ལས་ཀྱི་སྤུན་ཀྱག་བུ་གི་ཨ་ནི་20000་ཞིག་འདུག་གྲོང་སྡེ་སི་ཁོ་རང་གྲོང་སྡེ་ཁོ་རང་ནང་ལོགས་ཀྱི་འདི་རེད་རོ། རེད་ལགས། མི་རེད་རོ། ཁྱིམ་མཚེས་ཡིན་ལགས། ཁྱིམ་མཚེས་རོ། ལགས། ནི་20000་ཞིག་བསྐུར་འདུག་ཨ། རྣམ་པ་ལྷན་རྒྱས་ཚང་མ་ལ་ངེད་ཀྱིས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ངས་ཞུ་གི་ཡོད་རོ། དངུལ་ཁོ་རང་ལ་ད་ལྟ་བར་དུ་རོགས་པ་བྱེད་རྒྱུ་ཚང་མ་ལ་མ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་འདོད་ཡོད་ན་ཡི་ཐག་པ་ཏོག་ཙམ་ཞིག་ད་རོགས་པ་ཏོག་ཙམ་ཞིག་བྱེད་ཐུབ་ན་ཨ་ནི་ཁོ་རང་རྐང་པ་སྒང་ལ་ལངས་ཐུབ་ཡས་ཀྱི་རེ་བ་ཆེན་པོ་ཞིག་འདུག་ཆགས་བསྡད་ཀྱི་འདུག་རོ། ཨ་ནི་ཁོ་རང་རྒྱབ་ཡང་རུ་འགྲོ་དུས་ག་ནི་ད་ཁྱོད་རང་གིས་ཡང་ཅིག་ཉོས་ནས་བཏབ་པ་འདྲ་བྱས་ན་ད་དེ་ཁེ་བཟང་དེ་སོ་སོ་ལ་ཆགས་བསྡད་ཀྱི་ཡོད་རེད་བ། མི་ལ་སྤྲད་མི་དགོས་པ་ཆགས། ད་ད་ལྟ་ཁྱོད་གཅིག་བཏབ་པ་འདྲ་བྱས་ན་ད་ལྟ་སེམས་པ་ནང་ལ་སྡུག་བསྔལ་འདྲ་བོ་ཅིག་འཁྱེར་བསྡད་ཡོད་རེད་བ། ཕྱེད་ཀ་ནི་མི་ལ་སྤྲད་དགོས་ཡོད་བསམ་ནས་རེད་བ། དེ་འདྲ་ཡིན་ཙང་ད་ཨ་ནི་ཁོ་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། 170་སྤྲད་ཞིག་འདུག་ལབ་ནས་ཞུ་ཡ་ཡིན། མཉམ་འབྲེལ་ལ་ཀོ་ལི་གྷལ་གཞིས་ཆགས་མཉམ་འབྲེལ་ལ། ད་དམིགས་བསལ་གྱི་ཁྱོད་རང་གཅིག་ཞུ་ཡ་ཡོད་ན། བརྙན་ཐུང་གཟིགས་མཁན་འདི་ཚོ་ལ་ཨ་ནི་ཏོག་ཙམ་ཅིག་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ། རོགས་པ་གནང་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན་ཚང་མ་ལ། ལགས་སོ། ད་ཁོ་རང་གཉིས་ག་ལ་བར་ད་སྐད་ཆ་བཤད་ལ་རོ། དཔེ་མི་སྲིད་འཚེར་པོ་རོ། ཁོ་རང་སྐད་ཆ་བཤད་ལ་བདེ་བོ་མེད་རོ། ཨ་ནི་སྐད་དེ་ཏོག་ཙམ་ཆུང་ཆུང་འདྲ་བོ་ཅིག་འདུག་ཆགས་བསྡད་དུས་ག་ནས་རོ། ད་ང་ཚོ་གི་སྐད་ཆེན་པོ་ལབ་རྒྱབ་རོ་ལབ་པ་འདྲ་ཅིག་ན་འཇོག་ཚ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་ཙང་ད་མིག་དམར་ལགས་ཁོ་རང་གིས་ལབ་ངེད་ཀྱི་ཆ་ལ་འདུག་ཞོར་ལ་ངེད་ཀྱིས་ཨ་ནི་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་ཀྱི་ཡོད། ལགས་སོ། ད་ངས་འདི་པར་རུ་འདི་བ་ལ་ངས་ཤིང་པའི་བཏབ་ས་དང་འདི་ཚོ་ལ་ངས་འདི་པར་ཏོག་ཙམ་ཞིག་རྒྱབ་མ་རེད་ར། སྒོག་པ་ད་ལྟ་བཏོན་ནས་ག་པར་བཞག་ཡོད། སྒོག་པ་ནང་ལ་བཞག་ ཡོད། ནང་ལ་བཞག་ཡོད་རེད། ཨ་ལེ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 ། ནང་ལ་ནི་སྐམ་བཞག་ཡོད། ཡ་ཡ་ཡ། ད་ཁ་སང་ཉེ་ཆར་ངས་ལགས་སོ། ད་ང་ཚོ་འདི་ནེག་སི་ཊི་བི་ཌི་ཡོ་དེ་ལ་ཡང་ཐུག་ཡས་ཀྱི་སྨོན་ལམ་རྒྱག་གི་ཡིན་ད་ཟེར། ཁ་སང་ལགས་སོ། ད་ད་ལྟ་ཐུག་སོང་ཡང་། རེད་བ། ད་ད་ལྟའི་ནེག་སི་ཊི་བི་ཌི་ཡོ་དེ་ལ་ཡང་ཡང་བསྐྱར་ཅིག་ཐུག་ཡས་ཀྱི་སྨོན་ལམ་རྒྱག་གི་ཡིན་ད་ལོ། ཡང་བསྐྱར་ཅིག་ཐུག་དུས་ག་ནི་ཁྱེད་རང་གི་ཨ་ནི་བུ་ལོན་དེ་ཆ་ཚང་ཅིག་མཉམ་འབྲེལ་ལ་སྤྲད་ཐུབ་ཡས་ཀྱི་སྨོན་ལམ་རྒྱག་གི་ཡིན་ལོ། ལགས་སོ། མིག་དམར་ལགས། ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ཨོ་ཁེ། དེ་ས། ཞུལ་འཐུང་ན་ཁྱེད་ར། བྱིའུ་ཚང་འདུག་བྱིའུ་ཚང་། ལྐོག་ནས་གཏོང་། ཉི་མ་ཉི་མ་འོ་ཚོ་གཙང་པོ་ལ་དེ་བྱིའུ་ཟ་གི་འདུག་བ། དེ་འདྲ་ཚེར་མ་ང་ལ་ད་ཕྱིས་སུ་ཞིག་མཐོང་ཡ་མི་འདུག་བ། ན་རེ་ཞེ་དྲག་མི་འདུག་བ། དེ་ནི་བ་ཁར་སྐད་ལྐོག་ནས་ལྐོག་ཚར་རེད་གི་ག་འདྲ་རེད། ཁོང་ཚོས་ལྐོག་ནས་བཏུང་འགྲོ་རེད། འདི་ག་རེ་ཇོ་ལ། ཇོ་ལ་མ་སྐད་རེད་ཁ། ཆོ་ཊ་ཇོ་ལ། ཆོ་ཊ་ཇོ་ལ། ཆོ་ཊ་ཇོ་ལ་རེད། འདི་པུ་ར་ཆོ་ཊ་ཇོ་ལ་རེད་ས། འདི་པུ་ར་ཆོ་ཊ་ཇོ་ལ་རེད། ཡ་ཡ་ལྕགས་པོ་ཞིག་ལོ། དེ་གླང་ཆེན་འདྲ་བོ་དེ་ལས་ཕྱིན་ན་ལོ། འདི་གཟབ་གཟབ་བྱེད། འདི་ཁྱོད་ཤིང་ནགས་ཐག་ཉེ་བོ་རོ། གླང་ཆེན་དང་འབུ་ཐག་པ་དང་། གསུམ་གྱི་ཚེ་སོགས་ཡོད། ཁྱེད་རང་འདི་གཟབ་གཟབ་བྱེད་དགོས་ད། ཁྱེད་ཚོ་ཡང་འདི་ཤིང་ནགས་ཐག་ཉེ་བོ་རོ། འོ་འདི་འོ་ད་ཡར་མར་འགྲོ་དུས་ག་ནི་ཡང་རྫོགས་ཐུག་ག་བྱེད་ན། འོ་འདི་སེ་གི་དོ་ལམ་སང་། འདི་ཆ་ཞུ་དོ། ཡ་ཡ་ཡ། ཆོ་ཊ་ཇོ་ལ། ཡ་ཡ། རི་འདི་འགྲམ་ལ་ཡོད་རེད་རོ། ཤིང་ནགས་དང་ཞིང་ཁ་འགྲམ་ལ་ཡོད་རོ། འདི་ཡང་རྒྱ་གར་སྒང་ཡོད་རོ། ཨོ་ད་དེ་ཤིང་པི། ཉི་མ་ལ་གི་ཤིང་པི་བཏབ་བཞག་འདུག་དེ། ལགས་སོ། ད་དེ་ཤིང་པི་དེ་མི་ངོ་ལ་དེ་ག་འདྲ་ད་ལྟ་རྒྱ་གར་དེ་ཚོ་གི་ཁ་ཤས་ཅིག་གི་བོད་པ་ཁ་ཤས་དེ་འདྲ་གི་ཡང་སྤོམ་སའིཌ་ལ་ཡོད་རྒྱུ་དེ་ཚོ་གི་འདུག་རྒྱུག་པ་བཙུགས་བྱས་དེ་ཐག་པ་བཏང་བྱས་ཁྲིད་ནས་འགྲོ་ད་དེ་མ་རེད་བ། དེ་ཤིང་པི་རྩ་མེད་རྒྱུ་དེ་རེད། དེ་ཡག་དེ་རེད། ཨ་ལེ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 ། རྩ་མེད་རྒྱུ་ཡག་དེ་རེད། རྩ་མེད་རྒྱུ་དེ་རེད། ཀྲག་ཀྲག་ལ་བཅའ་ཡ་རྒྱུ་དེ། མིང་ལ་ག་ལ་བུས། བུས་ལ་རེད། བུས་ལ་རེད། ཨ་ལེ་ལེ། ཤིང་པི་གཅིག་ལ་ཡང་འདི་བཅའ་བ་འདྲ་ཅིག་ན་ཡང་རྩ་ཅིག་ཐོན་ཡོང་གི་འདུག་རྩ་མེད་རྒྱུ་དེ་རེད། ཨ་ལེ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 ། རྩ་མེད་རྒྱུ་དེ་རེད། ད་འདི་ལ་རྒྱུག་པ་དང་དེ་འདྲ་བཏང་དགོས་མེད་རོ། བཏང་མ་རེད། ཅེས་བཙུགས་མ་རེད། རྒྱུག་པ་དེ་ང་ཚོ་གླང་ཆེན་ཡིན་དེ་ཅིག་འདུག་གླང་ཆེན་ལེན་རྩ་རྒྱུག་པ་དེ་གླང་ཆེན་ལེན་གླང་ཆེན་ཡོང་རོ། ཨ་ནི་པུ་ར་མེད་པ་ཟིག་འདུག་ཨ་ལེ་ལེ་ལེ། རྩ་ལ་ཅིག་རྒྱག་ག་འདུག་འདི་དེར་གོང་ཆེ་རག་འདུག་འདི་གི་ད་འདི་ཡག་རྩ་གོང་ཆེ་དེ་རེད། ཡ་ཡ་ཡ། དེ་གོང་ཆེ་དེ་རེད། འདི་གོང་མ་འདི་མར་ཀེཊ་ལ་འགྲོ་ན་གོང་ཆེ་ཡོད་རོ། གོང་ཆེ་ར་རོ། སྤྱིར་བཏང་ནི་ཤིང་པི་ལ་ག་འདྲ་རེད། ཀི་ལོ་གི་ཀི་ལོ་ཧི་སབ་རེད། ཀི་ལོ་ཧི་སབ་མར་ཀེཊ་ཡར་མར་འགྲོ་མར་ཀེཊ་ཡར་མར་ཨབ་ཌའུན་འགྲོ་དེ་རོ། ད་དེ་རིང་ཁ་སང་ཡང་ད་གོང་ཞུ་ཟེར་བ་ད་ཟེར་ནག་ཁ་ཉིན་ད་གོང་ཞུ་ག་ཚོད་དང་དེང་སང་ག་ཚོད་རེད་འདུག་ཀི་ལོ་ལ། 110་རེད་ཟེར། ཀི་ལོ་ལ་110། 110་རེད་ཟེར་ཁ་སང་། བུས་ལ་ཡོད་ལེ། ཨ་མ་མ་གོང་དཔེ་མི་སྲིད་ཡག་པོ་འདུག་ཡ། ཀི་ལོ་ལ་110་ལ་ན། རེད། ད་ཟམ་ཆེན་ཕར་ཟམ་ན་ཆག་ཞིག་འདུག་མར་ཀེཊ། རེད་རེད། ད་ཡང་ཧའོ་ལ་ཐུག་ཡོད་མེད་རོ། 110་ལ་ཕྱིན་ཡང་60་70་ལ་ཆག་སྲིད་པ་རོ། ལ་ཐུག་མ་རོ། མར་ཀེཊ་རེད་རོ། རེད་རེད། ཨབ་ཌའུན་འགྲོ་དེ་རོ། ད་ཁྱེད་རང་བཙོང་བའི་སྐབས་ལ་ཀི་ལོ་110 150་དེ་འདྲ་སླེབས་སོང་ན་ནི། ཨ་ནི་ད་ལག་པ་རྒྱག་དེ་གོ་རོ། རེད་རེད་རེད། དཔེ་མི་སྲིད་ཡག་པོ། ད་ད་རིང་སྨན་རྒྱག་ཡིན་པས། སྨན་རྒྱག་དེ་རིང་རང་ཨ་ལེ་ལེ་ལེ། མགོ་རྒྱག་ཡིན་པ། སྨན་རྒྱག་སོང་ན་ཆུ་བླུགས་ཡས་མེད་རེད། ཞག་མ་གཅིག་ཆུ་བླུགས་ཡས་མེད་རེད། ཨ་ལེ། སང་ཉིན་བླུགས་འགྲིག་གོ་རེད། ཨ་ལེ། སང་ཉིན་བླུགས་ན་འགྲིག་གོ་རོ། ཨ་ལེ་ལེ་ལེ། ད་དེ་ལྟ་ད་དེ། འདུག་བྱས་ནས་པུ་ར་གང་ཟག་དེར་དེ་ཤིང་པི་བཏབ་བྱས་འདུག་དེ་པར་དེ་བ་ལ་ཏིས་ཏིས་སྐད་མི་འདུག་པར་ར་ཏིས་སྐད་མི་འདུག་ཤེས་ཡོན་ལ་ཅིག་བྲིས་འདུག་ཕ་གི་ཟུར་པ་ཕག་པ་ཏིས་ཟེར་འདུག་ཨ་ལེ་ལེ་ལེ། ཕག་པ་ཏིས་ཟེར། ཕ་གི་ངོ་ཕག་པ་སྔོ་འདུག་ཨ་ལེ་ལེ་ལེ། སྔོ་ཅིག་ཁ་སང་ནས་སྔོ་སོང་། ཕོ་ཁྲོ་གཏོང་ཞིག་ན། ཡ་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 ཡ། ཡ་ཡ། ད་ནི་ཁྱོད་ད་ལྟ་སྒོག་པ་ནང་ལ་བཞག་ཡོད། ག་ཚོད་ག་ཚོད་ཉོས། སྒོག་པ་མང་ལ་ཉོས། སྒོག་པ་ཀི་ལོ་200་ཉོས་ཡིན་ནའང་ཀི་ལོ་200་རང་རེད། སྒོག་པ་ཀི་ལོ་200། ཡང་འབོ་རེ་བཞི་འབོ་རེ་ལྔ་འདུག་འབོ་རེ་ལྔ། འབོ་རེ་ལྔ་འདི་ནས་ཏག་ཀི་ལོ་200། ཨ་ལེ་ལེ་ལེ། ད་སྒོག་པ་སྤྱིར་བཏང་ནས་ད་ལྟ་རེད་ག་འདྲས་མི་ཁ་སང་པ་རོ་ཅིག་ལ་རེད་ཡོད་གོང་ཆེན་པོ་ཆགས་འགྲོ། ཀི་ལོ་ལ་ག་ཚོད་ཆགས་རེད། སོན་ལ། སོན་ལ་ད་གོང་ཆེན་པོ་རེད། སོན་ལ་གོང་220 230 30་རེད། ཀི་ལོ་ལ་230 30། ཨ་ལེ། ལྟད་མོ་ད་ཡག་པོ་རག་འདུག་རེད་རེད། མར་ཀེཊ་ཁོ་རང་ལ་སྒོར་མོ་250་དེ་འགྲོ་ཟེར་ལ། ཨ་ལེ། སྒོག་པ་གསར་པ་ཡོད་ན་དེ་གོང་རག་འདུག་ཟེར། ད་དེ་ཚོ་ཕོན་ཆེན་པོ་ད་ཕོན་མ་གཏོགས་རང་། རེད་རེད། དེ་ཆུང་ཆུང་ཞིག་ཡིན་ལྟ་བ་ཡིན་ལ། ཨ་ལེ་རེད། ཏག་ཏག་ཕྱེད་ཀ་ཅིག་ལྟ་བ་ཡིན། ད་དེ་ང་ནས་ཀ་ཅིག་ལྟ་བ། རེད་རེད་རེད། རྒྱ་ཆེན་པོ་བཏབ་ན་ཡང་ཧ་ལོག་སོང་། རེད་རེད་རེད། བདེན་པར་བདེན་པར་བདེན་པར། ད་ལོ་དེ་ད་སྤྱིར་བཏང་ནས་ཆར་པ་མི་འདུག་ཡ། ཆར་པ་མི་འདུག་ཆར་པ་མེད་བྱས། ད་ལོ་ཞིང་ཁ་ལེན་ཡོད་པ་མ་རེད་པས། མེད། ད་རང་འདི་གཅིག་པོ་ཡིན་ང་ཞིང་འདི་ག་རང་ཡིན་པས། ད་རང་ད་ལེན་ཐུབ་ས་མ་རེད་ལ། རེད་རེད་རེད། ཡོད་ཡོད་ཉེན་ཁ་འདུག་ལ། རེད་རེད་རེད། དཔེ་མི་སྲིད་ཡག་པོ། རྟག་པར་སྐྱེ་ག་འདྲ་བསྡད་འདུག་རོགས་ལ། རེད་རེད་རེད་རེད། བདེན་པར། མི་ཙམ་བྱས་ཡིན། ད་དེ་རིང་ཚོ་སྒོག་པ་དེ་བཏབ། ད་སྒོག་པ་དེ་གོང་རག་ཡག་རག་ཡིན་བསམ། རེད་རེད། ད་ཆུ་ཡག་པོ་འདུག་ཨ། ཆུ་ཡག་པོ་ཐོན་འདུག་ཨ། ཨ་ནི་ད་ཁྱེད་རང་ཤིང་པི་བཏབ། སྒོག་པ་བཏབ། མ་གེ་བཏབ། འོ་འདི་རེད། རོ། འདི་ཡ་ནི་འཚོ་བ་ཨ་རམ་སྐྱེལ་འདུག་རོ། ལོ་ལ་ཐེངས་མ་གཉིས་གསུམ་བཏབ་ཐུབ་ན་རོ། འཚོ་བ་ཨ་རམ་ཆུ་ཡོད་ན་ད། ཆུ་ཡོད་ན་ཡག་པོ་འདུག་ཨ། ཞིང་ཁ་པམ་སེཊ་ཡོད་པ་རོ། ཆུ་མེད་ན་ནི་ཡང་ཚར་བ་ཡང་། པམ་སེཊ་ཡོད་ན་བེད་སྤྱོད་ཡོད་མ་རོ། རེད་རེད་རེད་རེད། ཡ་ཡ་ཡ། ཚང་མ་ལ་བཀའ་དྲིན་ཆེ། ཚེ་རིང་དགའ་ཤོག་ང་རོགས་པ་ཞིག་ཚང་མ་སྨོན་ལམ་རྒྱག་གི་ཡིན། སྐུ་མཁྱེན་ཐུགས་རྗེ་གནང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ད་དམིགས་བསལ་ཅིག་ཞུ་ཡ་ཡོད་ཞུས། ཨ་ནི་ལེ་ཨ་ད་ག་རང་ཡིན་པས། ལགས་སོ། ཨ་ནི་ད་གྲོགས་པོ་གྲོགས་མོ་ལ་ཨ་ནི་ཚང་མ་ལ་རོ། ཨ་ནི་ངེད་ཀྱི་མིག་དམར་ལགས་ལ་མཉམ་འབྲེལ་ལ་100000་སྤྲད་འདུག་རོ། ཨ་ནི་སྐུ་མཁྱེན་སྐུ་མཁྱེན་ངས་རྣམ་པ་ལྷན་རྒྱས་ཚང་མ་ལ་རོ་འབོད་སྐུལ་རང་ཞུ་གི་ཡོད་རོ། ཨ་ནི་འདི་བུ་ལོན་འདི་སེལ་ཐུབ་ཡས་ཀྱི་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་འབོད་སྐུལ་ཡིན། ཨ་ནི་ཁོ་རང་ལ་དངུལ་ད་ལྟའི་100000་ལྷག་རྒྱུ་འདི་ཨ་ནི་རོགས་པ་བྱེད་རོགས་གནང་ཟེར་ལབ་ནས་ཞུ་གི་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན་རོ། ཨ་ནི་མིག་དམར་ལགས་ཤེག་ཤིག་བཏང་དང་། ཡ་ཡ། ཡང་མཇལ་ཡོང་ད། ལོ། ནེག་སི་ད་ཡང་ཞག་མ། ཡང་ཧབ་ཏ་གཅིག་ནང་ལོགས་ལ་མཇལ་སྲིད་པ་རེད། ཞག་མ་15་ནང་ལོགས་ལ་མཇལ་སྲིད་པ་རེད། ཟླ་བ་གཅིག་ནང་ལོགས་ལ་མཇལ་སྲིད་པ་རེད་ལོ། ཁྱེད་རང་100000་འདི། ལོ། ལགས་སོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལོ་བའི་ལབ་ནས་ཞུ་ཡ་ཡིན། Thank you.